བོད་ཀྱི་བརྙན་འཕྲིན་གྱི་རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་13་དང་ཕྱི་ལོ་2021་ལོའི་ཟླ་བ་8་པའི་ཚེས་20། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་བོད་དགོན་བསླབ་གསུམ་བཤད་སྒྲུབ་གླིང་གི་གསོལ་འདེབས་ཞུས་པ་བཞིན་བྱམས་བརྩེ་དང་འཚེ་མེད་ཞི་བའི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཆོས་ལུགས་ཚང་མར་བརྩི་བཀུར་མཛད་བཞིན་ཡོད་སྐོར་གསུངས་པ་དང་འབྲེལ། མི་ཡི་ཁམས་དང་མོས་པ་མ་འདྲ་བ་ལ་ལྟ་གྲུབ་འདྲ་མིན་ཡོད་ཀྱང་ཆོས་ལུགས་ཚང་མས་སེམས་པ་བཟང་པོ་བྱེད་དགོས་སྐོར་བསླབ་བྱ་གཅིག་མཚུངས་ཡིན་པར་ཆོས་ལུགས་ནང་ཁུལ་མཐུན་སྒྲིལ་དགོས་གལ་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། ད་ལྟ་གྲུབ་མི་འདྲ་ཡོད་རེད་དེ། ཨེ་ནི་གང་ལྟར་བསླབ་བྱ་དེ་སེམས་བཟང་པོ་བྱེད་དགོས་པ་དང་ཨེ་ནི་འཚེ་བ་མི་བྱེད་ཡ། ཀུན་ལ་བོད་སྐད་ཕན་བདེ་སྒྲུབ་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་འདུག་ག། བྱས་ཙང་དངོས་གནས་ཅིག་ང་རང་ཚོ་ལོ་རྒྱུས་ཀྱི་ནང་ལ་ཡ་སྐབས་རེ་བའི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡ་དེ་འདྲའི་བྱུང་ཡོད་རེད། ད་དེ་ཡིན་དེ་འདས་པའི་ལོ་རྒྱུས་རང་ལ་ཡ་ཆ་བཞག་བྱས། ད་ང་ཚོ་མ་འོངས་པ་ལ་ཡ་ཆོས་ལུགས་ཚང་མ་ལོ། དངོས་གནས་དཔེར་ན་རྒྱ་གར་ལ་ཡ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་ཡོད་རེད། རེད་དེ། ཚང་མ་ལོ་གཅིག་གིས་གཅིག་ལ་ཡ་ཕ་གི་གུས་བརྩི་རུ་བྱས་བྱས། སྐབས་རེ་ནི་ཕན་ཚུན་སློབ་སྦྱོང་བྱེད་ཀྱི་ཡོད་རེད། སོགས་གང་ལྟར་ཡིན་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདི་རྒྱ་གར་གྱི་ད་ཆོས་ལུགས་མཐུན་སྒྲིལ་ཞེ་པོ་ཅིག་གི་ད་སྤུས་དག་པོ་ཡོད་བསྡད་པ་འདི་ང་ཚོ་སློབ་སྦྱོང་བྱས་བྱས། རྒྱ་གར་དང་མི་འབོར་ཆེ་ཤོས་ཀྱི་གྲས་ཀྱི་རྒྱལ་ཁབ་ཅིག་རེད། རྒྱ་ནག་ཨང་དང་པོ་རེད། རྒྱ་གར་ཨང་གཉིས་པ་རེད། དེའི་ནང་ལ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་ཡོད་བསྡད་པ་ཅིག་གིས་འོ་ད་ཆོས་ལུགས་གཅིག་གིས་གཅིག་ལ་ཡ་བརྩི་བཀུར་བྱས་བསྡད་ཡ་དེ་ད་གང་ལྟར་དངོས་ཡོད་གནས་ཚུལ་ལ་དེ་འདྲ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་ས་ཁུལ་ག་ས་ག་ལ་ཡ་ཅིག་རིས་མེད་ཀྱི་ད་ཆོས་ལུགས་འོ་དེ་ཡིན་དུས་སོ་སོ་སོའི་ཆོས་ལུགས་དེ་བྱས་ཨེ་མཐུན་པོ་བྱེད་ཡག་གི་ཀོ་ག་ད་མིག་དཔེ་སྟོན་ཐུབ་ཡག་ཅིག་རེད་ཤག། རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་གཅིག་འབྲི་ཆུའི་ནང་འབུད་རྒྱག་བཏང་སྟེ་འདས་གྲོངས་སུ་གྱུར་བ་དང་གཞན་གཅིག་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བོད་ནང་དྲ་རྒྱ་སྟངས་འཛིན་ནན་མོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ལམ་བར་ལ་བོད་མིའི་ཁ་པར་དང་རླངས་འཁོར་སྔོག་བཤེར་དང་དྲི་རྩད་སོགས་ཀྱི་དྲག་གནོན་ཇེ་ཆེར་གཏོང་བཞིན་པའི་གནས་ཚུལ་ཐོན་བཞིན་པ་མ་ཟད། གནད་དོན་དེའི་འོག་བོད་མི་ཁག་ཅིག་འཛིན་བཟུང་ཡང་བྱས་ཡོད་པའི་གནས་ཚུལ་ཐོན་འདུག། གནད་དོན་དེའི་ཁོངས་སུ་ཟླ་བ་འདིའི་ཕྱི་ཚེས་4་ཉིན་ཁམས་སྐྱེ་རྒུ་མདོའི་ནང་སྤྱི་ཚོགས་དྲ་རྒྱ་ཐོག་ལ་འདྲ་པར་བརྒྱུད་བསྐུར་བྱས་པའི་ཉེས་མིང་འོག་བོད་མི་གསུམ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་མ་ཟད། ཉེ་དུས་ཕྱི་ཚེས་15་ཉིན་བོད་མི་ཤེས་རབ་རྒྱ་མཚོ་ལགས་དང་རིག་གྲགས་ལགས་རྣམ་གཉིས་སྐྱེ་རྒུ་མདོ་ནས་སྡོམ་མདའ་ཕྱོགས་སུ་བསྐྱོད་བཞིན་པའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་གློ་བུར་དུ་རླངས་འཁོར་བཀག་སྟེ་སྔོག་བཤེར་བྱས་པ་མ་ཟད། རིག་གྲགས་ལགས་འབྲི་ཆུའི་ནང་འབུད་རྒྱག་བཏང་སྟེ་འདས་གྲོངས་སུ་ཕྱིན་ཡོད་ཚོད་འདུག་པ་དང་། ཁོང་གི་རོགས་པ་ཤེས་རབ་རྒྱ་མཚོ་ལགས་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པ་རེད་འདུག། ཕྱི་དྲིལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས། རྒྱ་ནག་གཞུང་གི་ཉེན་རྟོག་པས་དེ་སྔ་བཞིན་མེད་པར་ལམ་བར་དུ་བཀག་འགོག་བྱས་པར་རིག་གྲགས་ལགས་ཀྱི་རླངས་འཁོར་ནང་ཁྲིམས་འགལ་གྱི་ཅ་དངོས་གང་ཡང་མེད་སྐོར་བརྗོད་པ་དང་ཆབས་ཅིག། ཉེན་རྟོག་པ་དེ་དག་ལས་ཁུངས་གང་ནས་ཡིན་སྐོར་དྲིས་པར། ཉེན་རྟོག་པ་ཁོང་ཁྲོ་ལངས་ནས་རིག་གྲགས་ལགས་འབྲི་ཆུའི་ནང་འབུད་རྒྱག་བཏང་རྗེས་གར་ཡོད་མེད་པར་གྱུར་སྐབས། ཁོང་གི་རོགས་པ་ཤེས་རབ་རྒྱ་མཚོ་ལགས་ཀྱིས་ཉེན་རྟོག་པའི་ཐོག་ལ་རྒྱུག་སྐབས། ཁོང་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཟོས་ཡོད་པ་རེད་འདུག། གནས་ཚུལ་བྱུང་ཁུངས་ལ་གཞིགས་ན། འགྲུལ་པ་ཚོས་ཤེས་རབ་རྒྱ་མཚོ་ལ་སྨན་ཁང་དུ་ཁྲིད་དེ་འཆི་བའི་ཉེན་ཁ་ལས་ཐར་ཙམ་བྱུང་འདུག། འོན་ཀྱང་རིག་གྲགས་ལགས་འབྲི་ཆུའི་ཁར་བཙལ་བར་སོང་ཀྱང་རྙེད་སོན་བྱུང་མེད་པ་རེད་འདུག། ཡང་ཟླ་བ་འདིའི་ཕྱི་ཚེས་4་ཉིན་མཚོ་སྔོན་ཞིང་ཆེན་སྐྱེ་རྒུ་མདོ་ནས་རྒྱ་ནག་གཞུང་གི་ཉེན་རྟོག་པས། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བ་དང་། རྒྱ་ནག་གཞུང་གིས་སྐྱེ་རྒུ་མདོ་ཡུལ་ཤུལ་གྱིས་བཙུགས་ནས་ལོ་70་འཁོར་བའི་དུས་དྲན་ཟེར་བ་དང་བསྟུན། མི་མང་ལ་གང་བྱུང་སྔོག་བཤེར་དང་དྲི་རྩད་སོགས་བྱས་ཏེ། སྐྱེ་རྒུ་མདོའི་རོལ་རྩེད་ཐང་ཆེན་ནས་བོད་མི་གསུམ་ལ་ཞིབ་བཤེར་བྱས་རྗེས། སྡོམ་མདའ་ཡུལ་ཚོ་ནས་ཡིན་པ་རིན་ཆེན་རྡོ་རྗེ་ལགས་དང་སྐལ་བཟང་ཉི་མ་ལགས། རྫ་སེར་ཤུལ་ནས་ཡིན་པ་ལྷུན་གྲུབ་ལགས་བཅས་བོད་མི་གསུམ་འཛིན་བཟུང་བཙན་ཁྲིད་བྱས་འདུག། རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་ཁོང་གསུམ་གྱིས་ཚོགས་མི་200་ལྷག་ཡོད་པའི་སྐད་འཕྲིན་ཚོགས་པ་ཞིག་ལ། ས་གནས་ལ་དམ་དྲག་དང་འབྲེལ་བའི་པར་རིས་བརྒྱུད་བསྐུར་བྱས་པའི་ཉེས་མིང་འོག་འཕྲལ་མར་ལག་ལྕགས་བརྒྱབ་ནས་འཛིན་བཟུང་བྱས་འདུག། ད་ལྟའི་ཆར་བོད་མི་ཁོང་གསུམ་བཙོན་ཁང་གང་དུ་ཡོད་མེད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད་འདུག། ཡང་ད་རིང་རེས་གཟའ་པ་སངས་ཉིན་གྱི་སྔ་དྲོ་ཆུ་ཚོད་11་ཡོལ་ཙམ་ལ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྭགས་གླེ་རུ་ཕེབས་འབྱོར་བྱུང་འདུག་གླེ་གནམ་ཐང་དུ་ཕེབས་འབྱོར་བྱུང་སྐབས། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་དང་། གྲོས་ཚོགས་འཐུས་མི་ཟུར་པ་ལག་རུ་ཚེ་རིང་རྡོ་རྗེ་ལགས། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། ལ་དྭགས་ནང་པ་ཚོགས་པའི་ཚོགས་གཙོ། ས་གནས་གྲོས་ཚོགས་ཀྱི་ཚོགས་གཙོ། ལ་སྤྱི་ས་གནས་ཁྲིམས་དྲུང་། མཉམ་དྲུང་། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་གཙོས་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ད་རིང་འཚམས་གཟིགས་ཉིན་དང་པོར་ལ་སྤྱི་ལས་ཁུངས་ཀྱིས་གཙོས་མཉམ་འབྲེལ་ལས་ཁུངས་དང་ས་གནས་འཐུས་ཚོགས། རང་བདེན་ཚོགས་ཆུང་། བོད་ཁྱིམ་སློབ་གྲྭ། ས་གནས་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་ཁྲིམས་ཞིབ་ཁང་བཅས་སུ་གཟིགས་སྐོར་གནང་ཡོད་པ་རེད། གཞི་རྩའི་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་གླེ་བྱང་གཉིས་སུ་ཟླ་བ་འདིའི་ཕྱི་ཚེས་20་ནས་28་བར་འཚམས་གཟིགས་གནང་གི་ཡོད་པ་རེད། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་དེ་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70་འཁོར་བའི་མཛད་སྒོའི་ཐོག་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་ལོ་ངོ་དེ་དག་ནང་བོད་ཀྱི་དཔལ་འབྱོར་དང་སྤྱི་ཚོགས་ལ་ལོ་རྒྱུས་རང་བཞིན་གྱི་འགྱུར་བ་ཆེན་པོ་ཕྱིན་ཡོད་ལུགས་ཀྱི་གཏམ་བཤད་བྱས་ཡོད་པ་དེ་དག་ནི། བོད་ཀྱི་བདག་དབང་དེ་བོད་མིར་མི་སྤྲོད་རྒྱུ་ཡི་གཡོ་ཇུས་ཤིག་ཡིན་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གསུངས་ཡོད་པ་རེད། དཀའ་ངལ་ཆེ་ཤོས་དེ་ངེད་ཀྱིས་ཨེ་འདྲ་ལྟ་དུས་ཙམ་པ་ལ། བོད་ཀྱི་བདག་དབང་དེ་བོད་མི་ལ་མ་སྤྲད་ཡས་ཀྱི་འབད་བརྩོན་བྱས་ཅིག་དེ་གསལ་བོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་ལོ་70་ནང་ལ་ཡར་རྒྱས་བཏང་ཡིན་ཟེར་ན་ཡར་རྒྱས་བཏང་མཁན་དེ་སུ་རེད་ལབ་དུས་ཙམ་པ་ལ་ཨ་ནི་བོད་ནང་ཡོད་པའི་གི་མི་རིགས་ཚང་མ་བྱས་བྱས་མི་རིགས་ཚང་མ་བྱས་བྱས་བོད་པ་རེད་བྱས་བྱས་རྩ་བ་ཉིད་གསུང་གི་ཡོད་མ་རེད། མི་རིགས་ཚང་མ་གསུང་དུས་ཙམ་པ་ལ་ད་གྲངས་ཉུང་མི་རིགས་ཡོད་རེད། རྒྱ་ནག་མི་ཧན་གྱི་མི་རིགས་ཡོད་རེད། དེ་ཡོད་ཙམ་པ་བོད་ནང་ལ་ཡོད་པའི་གི་འདི་གི་ག་རེ་མཚོན་གྱི་ཡོད་ལབ་ན་བོད་ནང་ལ་བོད་པ་དེ་གྲངས་ཉུང་ལ་ཆགས་ཡོད་པ་དང་། བོད་པ་ལ་ལྷག་བྱས་བྱས་མི་རིགས་གཞན་དག་མང་པོ་ཞིག་རྒྱ་ནག་གི་ནང་ལོགས་ལ་བཏང་ཡོད་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་འདི་བདག་དབང་འདི་མེད་པ་བཟོ་ཡས་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། གསལ་བོ་རེད་ཤག་ཅེས་ཞུ་ཡ་ཡིན། 1950 51 52་ནས་རུ་བ་དམངས་གཙོ་བཅོས་བསྒྱུར་བྱེད་ཡིན་གཉིས་བྱེད་ཡིན་བྱས་བྱས་རུ་བ་ཡར་རྒྱས་བཏང་གི་ཡོད་གསུང་གི་ཡོད་དུས་ཙམ་པ་ལ་འདི་ག་དུས་ཡར་རྒྱས་ཁ་ཤས་བཏང་ཐུབ་ཡོད་མ་རེད་བས། ད་ལྟ་གཞི་ནས་ཆབ་སྲིད་ཀྱི་དགོས་མཁོ་དགོས་དུས་ཙམ་པ་ལ་དབུལ་སྒྲོལ་འགག་སྒྲོལ་ལོ་70་རྗེས་ལ་རུ་བ་གཞི་ནས་བོད་ནང་ལ་དབུལ་སྒྲོལ་འགག་སྒྲོལ་བོད་ད་ཅིག་བོད་པ་མི་ཚོ་རུ་བ་འདི་འབྱོར་འབྲིང་གི་ད་ལྟ་འདི་ནང་རུ་བ་འདི་ནང་སླེབས་བསྡད་ཡོད་ལབ་ཡ་ད་འདི་གནས་སྟངས་ཅིག་ལབ་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་འདི་གཞི་རྩ་མེད་པའི་གི་གནས་སྟངས་ཅིག་སྒང་ལ་གསལ་བོ་རེད། བཅིངས་འགྲོལ་བཏང་ཡས་ཀྱི་གནས་སྟངས་དེ་ཚོ་ཡིན་ན་བཅིངས་འགྲོལ་མ་རེད། དེ་རྦད་ཁོ་རང་དབང་མེད་པའི་ཐོག་ནས་བཙན་འཛུལ་བྱས་པའི་གི་དྲག་པོའི་བཙན་འཛུལ་བྱེད་རྒྱུ་ཞིག་ཡིན་པ་ཅིག་དེ་གསལ་ཐག་ཆོད་རེད། ཨ་ནི་བོད་ཀྱི་སྐད་དང་ཆོས་དང་རིག་གཞུང་དེ་ཚོ་ལ་མར་ད་ཉམས་ཆག་འགྲོ་ཡས་དང་མར་མེད་པ་བཟོ་ཡས་ཀྱི་འདི་གཞུང་རང་གིས་མར་སྲིད་ཇུས་གཏན་འབེབས་བྱས་པ་ཅིག་དེ་གསལ་བོ་ཡིན་པ་དེ་ཡོངས་གྲགས་རེད་བ། དེ་ནས་བོད་ཀྱི་ནང་ཆོས་དེ་ད་ལྟ་ཁོ་ཚོས་ཀྱི་འདི་གསུང་གི་ཡོད་རེད། སྤྱི་ཚོགས་རིང་ལུགས་དང་འབྲེལ་བའི་ཐོག་ནས་ནི་རྒྱ་ནག་གི་ཁ་ཕྱོགས་སུ་འགྱུར་བའི་གི་གནས་སྟངས་ཅིག་བཤད་ཀྱི་ཡོད་རེད། རེད་བ། རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་ད་བོད་ཀྱི་ནང་ཆོས་དེ་བཟོ་དགོས་རེད་ཅེས་བཤད་ཀྱི་ཡོད་རེད། འདི་ཚོ་གཞི་རྩ་མེད་པའི་གི་གནས་ཚུལ་ཅིག་སྒང་ཆགས་ཡོད་དུས་ཙམ་པ་ལ་འདི་ཚོ་ཆབ་སྲིད་ཀྱི་ངོ་གདོང་ལ་ལྟ་ནས་ཁོང་ཚོས་བེད་སྤྱོད་བཏང་བ་ཅིག་ཡིན་དུས་ཙམ་པ་ལ་འདིའི་ཐོག་ནས་ད་རིང་ད་ཝང་དབྱང་གི་གཏམ་བཤད་གནང་རྒྱུ་ལོ་70་གི་གཏམ་བཤད་གནང་རྒྱུ་འདི་ཁ་སང་ཞི་ཅིན་ཕིང་ལྷ་སར་ཕེབས་པའི་གི་གཏམ་བཤད་གནང་རྒྱུ་དང་གཅིག་མཚུངས་རུ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་དབུས་ཆབ་སྲིད་ཅུའུ་གི་རྒྱུན་ལས་ཝང་དབྱང་གིས་མཛད་སྒོའི་ཐོག་བོད་དེ་རྒྱ་ནག་གི་ཞི་བའི་བཅིངས་འགྲོལ་ཟེར་བ་བཏང་རྗེས་ལོ་ངོ་དེ་དག་ནང་མུན་པ་སེལ་ཡོད་ལུགས་དང་། རྗེས་ལུས་དང་དབུལ་ཕོངས་ཀྱི་འཚོ་བ་ལས་ཡར་རྒྱས་གོང་འཕེལ་གྱི་ལམ་བུར་བསྐྱོད་བཞིན་པ་མ་ཟད། ད་ལྟ་དམངས་གཙོ་དང་ཕྱི་གསལ་ནང་གསལ་གྱི་སྤྱི་ཚོགས་ཤིག་གྱུར་ཡོད་ལུགས་གཏམ་བཤད་བྱས་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་དེ་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་ངོ་70་འཁོར་བའི་མཛད་སྒོ་དེ་བྱས་ཡོད་པ་དང་། མཛད་སྒོ་དེ་ཡང་བོད་ཀྱི་རྒྱལ་ས་ལྷ་སར་འཚོགས་ནས་རྒྱ་ནག་དམར་པོའི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་བཏང་རུ་བཅུག་པ་མ་ཟད། འབྲེལ་ཡོད་འགོ་ཁྲིད་རིམ་པས་བསྒྲགས་གཏམ་ཡང་སྤེལ་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་དྲ་རྒྱ་བརྒྱུད་ནས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བདུན་པ་འགོ་འཛུགས་ཡོད་པ་དང་། ཉིན་གྲངས་གསུམ་རིང་གི་ཚོགས་འདུ་འདི་བཞིན་དེ་རིང་གཟའ་པ་སངས་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། ཚོགས་འདུའི་ཐོག་བཙན་བྱོལ་བོད་མིའི་འབུམ་རམས་པ་མི་གྲངས་11་དང་། འབུམ་རམས་པའི་སློབ་གཉེར་གནང་བཞིན་པ་མི་གྲངས་11། གཙུག་ལག་རབ་འབྱམས་པ་དང་ཁྱད་ལས་ཉམས་ཞིབ་པ་11། དེའི་ཐོག་ཚོགས་འདུ་གཙོ་སྐྱོང་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པས་གཙོས། ཉམས་ཞིབ་ཁང་གི་འབུམ་རམས་པ་ཁག་ཅིག་དང་ཉམས་ཞིབ་པ་སོགས་ཁྱོན་མི་གྲངས་40་ཡས་མས་ཤིག་མཉམ་ཞུགས་ཐོག་བོད་ཀྱི་ལོ་རྒྱུས་དང་རིག་གནས། སྤྱི་ཚོགས་བཅས་བརྗོད་གཞི་འདྲ་མིན་ཁག་25་ཐོག་ལ་གཏམ་བཤད་དང་བགྲོ་གླེང་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་ན་གཞོན་ཉམས་ཞིབ་པ་རྣམས་ནས་རྒྱ་ནག་གཞུང་གིས་བོད་དོན་དང་འབྲེལ་བའི་འཁྱོག་བཤད་གནས་ཚུལ་ཁྱབ་སྤེལ་དང་། བོད་ནང་དམ་དྲག་ཇེ་ཆེར་གཏོང་བཞིན་པའི་དབང་གིས་གནས་ཚུལ་ཁག་བོད་ཕྱི་ཕྱོགས་སུ་ཐོན་རྒྱུ་ཁག་པོ་ཆགས་ཡོད་པས། དེ་དོན་ཉམས་ཞིབ་པ་རྣམ་པས་ད་ལྟའི་བོད་ནང་གི་གནས་སྟངས་སྐོར་དང་། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ཉམས་ཞིབ་གནང་རྒྱུ་གནད་འགག་དང་དགོས་མཁོ་ཆེན་པོ་ཆགས་ཡོད་སྐོར་འདི་ལྟར་གསུངས་ཡོད་པ་རེད། ཡིན་ནའི་ང་ཚོའི་ད་ལྟའི་གི་སྤྱི་ཚོགས་ཀྱི་དགོས་མཁོ་འདྲ་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་སྤྱི་བཏང་གི་ཆ་ནས་གནས་ཚུལ་བོད་ནས་ཚུར་ཡོང་ཡ་དེ་ཁག་རུ་འགྲོ་བསྡད་ཡོད་རེད། གཅིག་ནས་རྒྱ་ནག་གིས་དམ་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་ཕྱིས་སུ་རྦད་དེ་གནས་ཚུལ་ག་འདྲ་ཅིག་བོད་ཕྱི་ལོགས་ལ་བཏང་པ་ཡིན་ནའི་ད་ ད་མི་འདི་གང་ཟག་གཅིག་པུ་མ་ཡིན་པའི་གི་ནང་མི་དང་ཚང་མ་ལོག་ལ་དཀའ་ངལ་འཕྲད་ཡ་གི་སྲིད་ཇུས་ཅིག་དམ་པོ་ཅིག་ཟིན་བསྡད་ཡོད་རེད། རྣམ་པ་ཚོ་འབུམ་རམས་ནང་ལོགས་ནས་ད་བསླབ་གཞི་སློབ་གཞི་ད་མི་འདྲ་མི་འདྲ་སྒང་ལ་ཡང་ཉམས་ཞིབ་གནང་ཡོད་རེད། དེ་འདྲ་བྱས་ནས་འབུམ་རམས་ཐོན་ཡོད་རེད། དེ་ཡིན་ནའི་ད་སོ་སོའི་གི་ཅིག་བརྗོད་གཞི་མི་འདྲ་སྒང་ལ་བྱས་ཡོད་པ་ཙམ་དུ་མ་ཡིན་པའི་གི་ད་ལྟའི་དུས་ཚོད་འདི་ལ་ང་ཚོས་ཁ་ཚ་དགོས་གཏུགས་ཀྱི་དགོས་ཡ་དེ་འཛམ་བུ་གླིང་ནང་ལོགས་ལ་ཡང་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་མཁན་དེ་ད་གཅིག་དེ་རྒྱ་ནག་ཆགས་བསྡད་ཀྱི་ཡོད་རེད། རྒྱ་ནག་གི་ངོས་ནས་གནས་ཚུལ་འཁྱོག་བཤད་ཅིག་མ་གཏོགས་བྱེད་ཡ་མེད་པ་དེ་ང་ཚང་མ་ལ་ཤེས་བཞིན་པ་རེད། ད་ཕྱོགས་གཞན་པ་ཅིག་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་ང་རང་ཚོ་བོད་པ་ཚོ་གིས་བརྒྱབ་ན་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་བརྒྱབ་ཐུབ་ཡ་ཡོད་མ་རེད། ཚད་ལྡན་ཅིག་དེ་ཚད་ལྡན་ཅིག་བརྒྱབ་ཐུབ་པ་བྱེད་པ་ལ་ང་ཚོ་གནས་ཚུལ་ཡག་པོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ཡིན་དུས་སོ་སོའི་གི་ཨ་ནི་བརྗོད་གཞི་ག་འདྲས་ཅིག་ལ་སློབ་སྦྱོང་བྱས་ཡིན་མིན་ལ་མ་ལྟོས་པའི་གི་ད་PhD་བྱས་ཚར་དུས་ཙམ་པ་ལ་ཡང་ཨ་ནི་ཉམས་ཞིབ་བྱེད་སྟངས་ཀྱི་བརྒྱུད་རིམ་དང་འདི་གའི་ཆ་ཚང་ཅིག་ཤེས་ཀྱི་ཡོད་རེད་བ། བརྒྱུད་རིམ་འདི་གའི་དེ་ཤེས་ཀྱི་ཡོད་པའི་སོང་ཙང་ཨ་ནི་དེ་སློབ་སྦྱོང་དེ་བླངས་བྱས་ད་བརྗོད་གཞི་འདི་བོད་ནང་ལོགས་ཀྱི་གནད་དོན་ཚོ་སྒང་ལ་ཡང་དོ་སྣང་སྤྲད་ཐུབ་པ་ཡིན་ན། ད་འདིའི་གི་ཁྱེད་རང་ཚོས་ཀྱི་ཉམས་ཞིབ་བྱས་བཞག་པའི་གི་མཇུག་འབྲས་འདིའི་ཐོག་ནས་ཨ་ནི་ང་ཚོ་འཛམ་བུ་གླིང་ཕྱི་ལ་ཡ་ད་བོད་ནང་ལོགས་ཀྱི་གནས་སྟངས་ད་ཁོར་ཡུག་སྐོར་ལ་ཡིན་ནའི་རེད། ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡིན་ནའི་རེད། ནང་ཆོས་སྐོར་ལ་ཡིན་ནའི་རེད། སྐད་ཡིག་སྐོར་ལ་ཡིན་ནའི་རེད། བརྗོད་གཞི་ག་འདྲ་ཅིག་གི་ཐོག་ལ་ཡིན་པ་ཡིན་ནའི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་ཅིག་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ད་དངོས་ཡོད་གནས་ཚུལ་རང་སྒང་ལ་གཞི་བཞག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ང་ཚོ་ལ་ཡ་ཅིག་ཆེ་མཐོང་མི་འདྲ་ཅིག་ཡོང་གི་རེད་ལ། ལྷག་པར་དུ་ང་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་མགྲིན་ཚབ་པ་བྱེད་ཀྱི་ཡིན་ཞེས་ནས་ང་ཚོ་སྐད་གསེང་མཐོན་པོས་ཀྱི་བཤད་བསྡད་ཡ་འདི་དོན་དང་ལྡན་པ་ཅིག་ཡོང་ཐུབ་ཡ་གི་རེ་བ་ཅིག་ཡོད་དེ་རེད། དཔལ་ལྡན་བཀའ་ཤག་ནས་2021སྤྱི་ཟླ་8པའི་ཚེས་13འཁོད་པའི་འཛིན་སྐྱོང་བཀོད་ཁྱབ་ཅིག་ཕེབས་གསལ་ལ། དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་གནང་སྟེ་མཐོ་རིམ་ལས་བྱེད་ལས་གྲུབ་པའི་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་བཙུགས་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། དེའི་ནང་ཚོགས་ཆུང་མི་སྣ་གསར་པ་ཕེབས་ཕྱོགས་སོགས་ཀྱི་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ངོ་སྤྲོད་གནང་གསལ། གཏན་འཇགས་ཐབས་ཇུས་ཚོགས་ཆུང་དེ་ཨ་ནི་རྩ་བའི་གི་ལས་བྱེད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྒན་པ་དྲུང་ཆེའི་གནས་རིམ་ཐོག་ལ་ཡིན་པའི་གི་ལས་བྱེད་བཞིའི་ཐོག་ནས་ཨ་ནི་བསྐོ་བཞག་གནང་བ་ཞིག་རེད། འདི་གནང་སྟངས་གནང་ཕྱོགས་དེ་ད་ལྟ་རྩ་བའི་གི་ད་ལྟ་བོད་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ཕྱག་ལས་གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་ད་ལྟ་ཚོགས་མི་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཕྱི་འབྲེལ་གྱི་ད་རྒྱ་ནག་དང་ཕྱིའི་འབྲེལ་བ་དང་བོད་ཕྱིའི་འབྲེལ་བ་དང་དེའི་ཐོག་ལ་ཕྱི་འབྲེལ་ལས་ཁུངས་ཀྱི་རྐང་གཙོ་བོ་འགན་བཞེས་ཀྱི་ཡོད་དུས་ཙམ་པ་ལ་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དེའི་ནང་ལ་ཚོགས་མི་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་བོད་ནང་གི་གནས་སྟངས་དང་ཕྱིའི་འབྲེལ་ལམ་དང་དེའི་ཐོག་ལ་ཉམས་ཞིབ་གནང་བའི་གི་སྡེ་ཚན་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཆགས་བསྡད་ཡོད་དུས་ཙམ་པ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཟླ་བ་ཚེ་རིང་ལགས་དེའི་ནང་ལ་ཡོད་རེད་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟ་ཉེ་བའི་ཆ་ནས་བཀའ་ཤག་བཀའ་དྲུང་ཡིག་ཚང་ནང་ལ་ཆབ་སྲིད་དྲུང་ཆེ་བསྐོ་བཞག་གནང་ཡོད་དུས་ཙམ་པ་ལ་ཆབ་སྲིད་དྲུང་ཆེ་གི་གཙོ་བོ་འགན་བཞེས་པའི་ཐོག་ནས་ད་ལྟ་ཆབ་སྲིད་དང་འབྲེལ་བའི་ག་འདྲ་ག་འདྲ་ཡིན་མིན་དེ་དགོངས་པ་ཞུ་ཡ་དེ་དེ་ཡོད་དུས་ཨ་ནི་དྲུང་ཆེ་རྣམ་པ་བཞི་གི་ཐོག་ནས་གཏན་འཇགས་ཆབ་སྲིད་ད་ལྟ་དེ་རུ་བ་ད་ལྟ་ཐབས་ཇུས་ཀྱི་འཆར་འགོད་ཚོགས་ཆུང་དེ་ད་ལྟ་འདི་ནང་བྱས། འདི་གི་གཙོ་སྐྱོང་གནང་ཡ་དེ་ཁོང་སྲིད་སྐྱོང་གཙོ་སྐྱོང་གནང་ཡ་རེད་ཅེས་ཞུ་ཡ་ཡིན། འདི་གི་ཚོགས་ཆུང་དེ་ལ་ལམ་སྟོན་གནང་མཁན་ད་ལྟ་སློབ་སྟོན་པ་ད་ལྟ་གསུམ་ཆགས་བསྡད་ཡོད་རེད། སློབ་སྟོན་པ་དང་པོ་དེ་ད་ལྟ་ལྡི་ལི་དོན་གཅོད་ཀྱི་སྐུ་ཚབ་ད་ལྟ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་གཅིག་བྱས། འདི་ནས་བཀའ་ཟུར་བསྟན་པ་ཚེ་རིང་ལགས་གཅིག་བྱས། འདི་ནས་ཨ་ནི་སྐུ་ཚབ་ཟུར་པ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་བྱས་བྱས་སློབ་སྟོན་པ་གསུམ་གྱི་ཐོག་ནས་འདི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་འདི་གི་ལས་དོན་ཚོགས་ཆུང་འདིའི་ནང་ལ་ད་ལྟ་འདི་ད་གཙུག་ཏུ་ཕྱག་ལས་གནང་མཁན་ལས་བྱེད་གཉིས་ཡོད་རེད། འདི་ནང་གཙོ་བོ་དེ་ད་ལྟ་དྲུང་པ་བཀའ་དྲུང་ཡིག་ཚང་ནང་གི་དྲུང་པ་བློ་བཟང་ཆོས་གྲགས་ལགས་ཀྱིས་འགན་བཞེས་པའི་ཐོག་ནས་ཨ་ནི་ཕྱག་རོགས་ད་ལྟ་ལྷ་མོ་ཚེ་རིང་ལགས་རེད། ད་ག་རང་རེད་ཞུ། སྤྱིར་བཀའ་ཤག་གི་འཛིན་སྐྱོང་བཀོད་ཁྱབ་རྣམས་འཁོད་གསལ་ལ། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱི་ལོ་1998ལོར་ལ་གསར་འཛུགས་བསྐྱངས་པ་ནས་བཟུང་བཀའ་ཤག་སྐབས་རིམ་པས་མི་འགྲོ་སྣོན་འཇུག་གནང་སྟེ་ད་ཆ་ཚོགས་མི་གྲངས་16ཙམ་ཡོད་འདུག་ཅིང་། ད་ཡོད་ཚོགས་མི་མང་ཆེ་བ་ཕྱི་རྒྱལ་ལམ་ཕྱོགས་མཐར་བཞུགས་ཏེ་སྤྱི་སྒེར་གྱི་མཛད་ཁུར་ཅི་རིགས་བཞེས་དང་བཞེས་བཞིན་པ་དང་། བཞུགས་སྒར་ཁུལ་གྱི་ཚོགས་མི་རྣམ་པས་ཀྱང་ལས་ཡུན་དང་ལས་འགན་འདྲ་མིན་ཐོག་ལ་ཕྱག་ལས་གནང་དང་གནང་མུས་དེ་ཉིད་ལ་ལས་དོན་གྱི་ངོ་བོ་དང་མཐུན་པའི་བཅོས་སྒྲིག་དགོས་གལ་ལ་བརྟེན། ཕྱི་ལོ་2021ཟླ་བ་8པའི་ཚེས་13ཉིན་ནས་བཟུང་ད་ཡོད་ཚོགས་ཆུང་ཕྱིར་བསྡུ་ཐག་གཅོད་དང་སྦྲགས། འབྲེལ་ཡོད་མཐོ་རིམ་ལས་བྱེད་ཁག་ཅིག་ལ་འགན་འཁུར་བགྱིས་པའི་ཐབས་ཇུས་འཆར་འགོད་ཚོགས་ཆུང་ཞིག་གཏན་འཇགས་སུ་བཙུགས་ཏེ། ཚོགས་ཆུང་ནས་ནམ་རྒྱུན་སྲིད་སྐྱོང་ལ་བོད་དོན་དང་འབྲེལ་བའི་གནས་ཚུལ་དབྱེ་ཞིབ་སྙན་སེང་དང་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་འཆར་འགོད་ཞུས་ཏེ་འདོན་འབུལ་བྱེད་དུ་འཇུག་རྒྱུ་ཡིན་པ་བརྗོད་འདུག། དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་རྒྱ་གར་བྱང་ཤར་ཁུལ་གྱི་བོད་མི་གཞིས་ཆགས་ཁག་ལ་རྟོག་ཞིབ་གནང་བཞིན་ཡོད་པ་རེད། དེ་ཡང་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གསུམ་པའི་གྲ་སྒྲིག་གནང་ཕྱོགས་སོགས་ཀྱི་རྟོག་ཞིབ་ལས་དོན་ཆེད་ དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་ཁ་སང་ཕྱི་ཚེས་19ཉིན་ཏི་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་སུ་ས་གནས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་དང་ལྷན་དུ་ས་གནས་སོ་སོར་གྲ་སྒྲིག་ཇི་ཡོད་སོགས་ཀྱི་བཀའ་བསྡུར་གནང་འདུག། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།